སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་བཀའ་མོལ་གསུང་ཡ་ན་གསུང་རོགས་གནང་། ཞུ་གི་ཡོད། ད་ད་ལྟ་འདི་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་རེད། ད་ལྟ་ད་དམིགས་བསལ་འཕྲོད་བསྟེན་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་མ་རེད། ད་འདི་ད་ཁྱབ་ཁོངས་སྨན་རྩིས་ཁང་ཐོག་ལ་རེད། སྨན་རྩིས་ཁང་ཐོག་ལ་ད་ལྟ་སྤྱི་བཏང་འདི་བཀའ་མོལ་མང་པོ་བྱུང་སོང་། ད་ག་ནང་བཞིན་དེ་ད་འདི་ང་ཚོ་དཔལ་འབྱོར་བཀའ་བློན། འཕྲོད་བསྟེན་བཀའ་བློན་གྱིས་ཨ་ནི་ལན་འདྲ་བོ་ཅིག་གནང་སོང་། དེ་ནས་ད་ད་ལྟ་སྤྱི་ཚོགས་ནང་ལ་ཡང་ད་འདོད་གནས་ཚུལ་འདི་གོ་ཡ་འདྲ་བོ་ད་ལྟ་འདྲ་མ་འདྲ་ད་འདོད་ཅིག་ལབ་གླེང་མང་པོ་ཅིག་འདུག་འདི་ཐོག་ནས་བཀའ་འདྲི་ཞུ་ཡ་ཅིག་ལ། ད་ད་ལྟ་སྨན་རྩིས་ཁང་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་བྱས་ལས་བྱེད་མང་པོ་ཅིག་ད་ད་ལྟ་ཕུད་དགོས་ཡ་དང་ད་འདི་འདྲ་མང་པོ་བྱུང་རེད། འདི་ཐོག་ལ་འགྲེལ་བཤད་གསལ་བཤད་བྱུང་སོང་། ཡིན་ནའི་ད་གོ་ཡ་གཅིག་ལ་ད་ལྟ་ད་དཔལ་འབྱོར་དཀའ་ངལ་འཕྲད་ཡ་འདི་གཙོ་བོ་གཅིག་ད་ལྟ་མི་སྒེར་སྦེང་ལོར་ལ་མཐོ་སློབ་རྒྱག་ཡ་གི་ས་ཆ་ཉོ་བའི་ཐོག་ནས་ཆགས་བསྡད་ཡོད་ས་རེད། འདི་ས་ཆ་འདི་ཉོ་མཁན་འདི་ད་སྨན་རྩིས་ཁང་གིས་ཉོས་རེད་དེ། བཙོང་མཁན་འདི་བཀའ་ཟུར་རྗེ་བཙུན་པདྨའི་གི་བུ་གིས་ཁོ་རང་གིས་བཙོངས་པ་རེད། འདི་བཙོང་དུས་ཙམ་པ་ལ་དངུལ་འབོར་དེ་ཆེན་པོ་ཅིག་བྱས། ཨ་ནི་འདི་ས་ཆ་དེ་ཁྲིམས་མཐུན་མིན་པ། ཨ་ནི་ཅིག་རྙོག་དྲ་ནང་ཚུད་བསྡད་པ་ཅིག་དེ་འདྲའི་རྐྱེན་བརྟེན་ནས་ད་ལྟ་ད་སྨན་རྩིས་ཁང་དཀའ་ངལ་འཕྲད་བསྡད་དེ་འདུག་ཆགས་བསྡད་ཡོད་རེད་ལབ་ནས་ད་སྤྱི་ཚོགས་ནང་གནས་ཚུལ་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་ད་དེ་ཚོ་བདེན་པ་ཡིན་མེད། འདི་རྙོག་དྲ་ནང་འགྲོ་བསྡད་པ་ཡིན་དུས་ཙམ་པ་ལ་ད་ཁྲིམས་ལ་གཏུག་དང་ཁྲིམས་གཏུག་བྱས་བྱས་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་དཔལ་འབྱོར་དང་དཀའ་ངལ་འཕྲད་བྱས་ད་ལྟ་དེ་སྔའི་གི་སྨན་རྩིས་ཁང་གི་འགན་འཛིན་ད་ལྟ་ད་རྩ་དགོངས་ཞུས་དེ་སྔའི་ཁོ་རང་གི་ད་གང་ལྟར་ཁོ་རང་ད་རྗེ་བཙུན་པདྨའི་གི་བུ་དང་ཁོ་རང་གཉིས་ད་ངན་པ་ལག་འབྲེལ་ལབ་ན་འགྲིག་གི་འདུག་ད་ས་འོག་ད་ལྟ་ལ་དེང་སང་ཚིག་ཅིག་བེད་སྤྱོད་བྱེད་ཀྱི་འདུག་དེའི་ལབ་ནས་མ་འགྲིག་ཡ་གང་ཡང་མི་འདུག་གང་ལྟར་དེ་འདྲས་ཀྱི་ཐོག་ནས་གང་ལྟར་ཅིག་བཙོང་བྱས་དཀའ་ངལ་འཕྲད་ས་དེ་སྨན་རྩིས་ཁང་ལ་འཕྲད་རེད། ད་ངས་གཙོ་བོ་ཞུ་ཡས་དེ་ག་རེ་ཞུས་པ་ཡིན་ན་ད་ལྟ་སྨན་རྩིས་ཁང་ལ་དཀའ་ངལ་འཕྲད་ཡས་དེ་གང་ལྟར་རྗེ་བཙུན་པདྨའི་གི་བུ་ལ་བུ་གི་ས་ཆ་སྨན་རྩིས་ཁང་ལ་ད་གང་ལྟར་ཅིག་བཀའ་ཟུར་རྗེ་བཙུན་པདྨའི་གི་བུ་ལ་བུ་གི་ས་ཆ་དེ་སྨན་རྩིས་ཁང་ལ་ད་གང་ལྟར་དངུལ་འབོར་ཆེན་པོ་བྱས་ཁྲིམས་མཐུན་མ་ཡིན་པའི་གི་ད་གང་ལྟར་ས་ཆ་བཙོང་བྱས་རྒྱ་གར་ཁྲིམས་ལ་གཏུགས་ནས་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་ལབ་ཀྱི་འདུག་འདི་དེ་འདྲ་དངོས་ཡོད་གནས་སྟངས་ཡིན་མེད་བྱས། ད་གལ་སྲིད་དེ་འདྲ་ཡིན་པའི་དབང་དུ་བཏང་པ་ཡིན་ན། ཨ་ནི་བཀའ་ཟུར་རྗེ་བཙུན་པདྨ་ལགས་འདྲ་བོ་བྱས་ན་ཁོ་རང་དགོངས་པ་བཞེས་དགོས་ཀྱི་རེད་དྲན་གྱི་འདུག་གང་ལྟར་བཀའ་ཟུར་རྗེ་བཙུན་པདྨ་ལགས་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེའི་སྐུ་མཆེད་རེད་ལབ་མི་ཚང་མ་ཡོངས་གྲགས་རེད། དེ་འདྲ་ཡིན་དུས་ད་དེ་འདྲས་གལ་སྲིད་དེ་འདྲས་གནས་ཚུལ་དེ་འདྲ་ཡིན་པ་ཡིན་ན་ར་ད། ཨ་ནི་རྒྱལ་བ་རིན་པོ་ཆེའི་མཚན་ཤས་ངོ་མ་ཨ་ནི་བཀའ་ཟུར་རྗེ་བཙུན་པདྨ་ལགས་ཁོ་རང་གིས་ད་གནང་གི་ཡོད་པ་འདྲ་ཞིག་ངོས་འཛིན་དེ་འདྲའི་ཐོག་ནས་ངོས་འཛིན་བྱེད་དགོས་ཡ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ད་དེ་འདྲ་མ་ཡོང་བའི་ཆེད་དུ་གསལ་བཤད་ཅིག་གསལ་བོ་ཅིག་གནང་དགོས་ཀྱི་འདུག་ཆོག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་གསུངས་བཞག་པ་དེ་ལ་ཡང་ལན་ཞུ་ཡས་ལ། སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཅིག་གིས་ལས་བྱེད་མང་པོ་ཕུད་པ་དང་ད་ད་ལྟ་ལན་ད་བརྒྱབ་སོང་། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡང་གོ་ཡ་འདི་འདྲ་ཞིག་འདུག་སྦེང་ལོར་མཐོ་སློབ་དང་འབྲེལ་བའི་ཐོག་ནས་གོ་ཡ་ལ་ཡང་འདི་བཀའ་ཟུར་རྗེ་བཙུན་པདྨ་ལགས་ཀྱི་བུའི་རྩ་ནས་ཉོས་ཡིན་པ་དང་། ཨ་ནི་དེ་རྙོག་དྲ་ནང་ལ་ཚུད་ཡོད་པ་དང་ངན་པ་ལག་འབྲེལ་བྱས་ཡོད་པ་དང་། ཨ་ནི་སྨན་རྩིས་ཁང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲས་ད་གོ་ཡ་འདུག་བྱས་ནས་དེ་གསུང་གི་ཡོད་རེད། དེ་ད་དངོས་གནས་ག་རེ་ཆགས་བསྡད་ཀྱི་ཡོད་རེད་བྱས་ནས་དེ་གསུང་ཡ་རེད། ད་ལྟ་མ་གིར་ཁ་སང་བགྲོ་གླེང་བྱེད་སྐབས་ལ་སྐད་ཆ་བྱུང་སོང་། མ་གིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་པའི་གི་མཐོ་སློབ་ཡོད་སའི་གི་གཡས་གཡོན་གྱི་ས་ཆ་ད་ལྟ་གང་ཡོད་པ་འདི་གའི་ཚང་མ་ལོ་སྒྲིག་འཛུགས་མིང་མ་གཏོགས་ཅིག་གང་ཟག་མིང་སྒང་ལ་ཡོད་མ་རེད་ཟེར་ནས་དེ་ཅིག་ཞུ་ཡ་དང་། ད་ལྟ་ཐད་ཀར་དྲི་བ་འདི་ས་ཆ་ཉོས་བཞག་པ་འདི་སྒྲིག་འཛུགས་ཕན་ཚུན་ཉོ་བཞག་པ་རེད་མ་གཏོགས་གང་ཟག་གང་ཟག་ཕན་ཚུན་གྱི་ཉོ་བཞག་པ་དེ་འདྲ་མ་རེད། གོང་ཆེན་པོ་དེ་འདྲ་བརྒྱབ་ཡོད་མ་རེད་ཟེར་ནས་ད་དེ་ངས་ད་ལྟ་རིན་གོང་འདི་ཏག་ཏག་ཅིག་དྲན་གྱི་མི་འདུག་དེ་ཡིན་ནའི་ངས་ཀྱི་ད་ལྟ་བར་དུ་གོ་ཡ་འདི་ལ་ཡ་གོང་རིང་པོ་ཅིག་བརྒྱབ། ད་དམིགས་ཡུལ་དེ་ག་རེ་ཟེར་ན། སྦེང་ལོར་གྱི་ཕྱི་ལོགས་ལ་ཡ་ས་ཆ་རྒྱ་ཆེན་པོ་བྱུང་དུས་ཙམ་པ་ཨ་ནི་དེ་ལ་མཐོ་སློབ་བྱས་སྨན་རྩིས་ཁང་བྱས་དཔེ་མཛོད་བྱས་དེ་འདྲས་ཀྱི་བོད་པའི་གི་སྒྲིག་འཛུགས་ག་ཚོད་ཅིག་མང་ང་ཡོང་བ་ཡིན་ནའི་ཨ་ནི་དེ་ག་ཅིག་གི་བསྟི་གནས་གལ་ཆེན་པོ་ཅིག་ཆགས་ཡ་གི་རེ་བ་ཐོག་ནས་ཨ་ནི་དམིགས་སུ་བཀར་བྱས་སྨན་རྩིས་ཁང་དང་དཔེ་མཛོད་ལ་ཡ་ས་ཆ། ད་ལྟ་བཀའ་མོལ་ཞུས་བྱས་ཨ་ནི་ད་རིན་གོང་ཚད་ལྡན་ཅིག་སྒང་ལ་སྤོ་བཤུད་བྱས་བཞག་པའི་གི་གནས་སྟངས་ཅིག་རེད། འདི་ལ་ཡ་ཨ་ནི་ཅིག་གི་ད་ལྟའི་གི་ཁང་པ་མ་གི་ལ་རྐྱེན་བྱས་ནས་ཨ་ནི་ཡང་སྨན་རྩིས་ཁང་ལ་དཀའ་ངལ་འཕྲད་བསྡད་པ། ད་ལྟ་མ་གི་ལ་ཡ་སྨན་རྩིས་ཁང་དང་འབྲེལ་བའི་གི་ས་ཆ་འདི་སྒང་ལ་ཁྲིམས་གཏུག་གི་ཡོད་པ་དང་དེ་ཚོ་ད་ལྟ་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་གང་ཡང་ཤེས་ཀྱི་མེད། ག་ཟེར་ན་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་མ་གཏོགས་ཅིག་གི་གཞན་པ་ཡོད་པ་ཡིན་ན་ ཨ་ནི་འཛིན་སྐྱོང་ནས་འགན་འཛིན་ལྷན་ཚོགས་ལ་ཡར་ཞུ་དགོས་ཀྱི་རེད་པ། ཡིན་ནའི་ད་ལྟ་རིང་ག་ལ་དེ་འདྲའི་གང་ཡང་མེད། ཨ་ནི་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱི་བུ་གི་སྔོན་མ་འདི་བ་ས་ཆ་ཉོ་བའི་སྐབས་ལ་ཡིན་ན་རེད། བར་ལམ་དཀའ་ངལ་འཕྲད་པའི་སྐབས་ལ་ཡར་མར་རྒྱུག་ཡས་དང་དེ་འདྲའི་གི་རོགས་པ་བྱས་རེད་མ་གཏོགས་ཅིག་གི་ཁོ་རང་གི་མིང་སྒང་ལ་ས་ཆ་མིང་གང་ཡང་ཡོད་མ་རེད་ཞེས་ནས། ཨ་ནི་ད་ལྟ་སྒྲིག་འཛུགས་ཕར་ཚུར་འབྲེལ་བ་བྱེད་ཡ་ཚོ་ཡིན་པ་ཡིན་ནའི་སྒྲིག་འཛུགས་ཀྱི་ཐོག་ནས་བྱས་བསྡད་ཡོད་རེད།